ལོ་རྒྱུས་38པ་ཡི་ལེའུ་དང་པོ། དེ་ནི་གཙོ་བོ་ཡེ་ཤུ་ཡིས་སློབ་ཁྲིད་གནང་བ་དེ་ཚོ་ཡིན། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ཡིས་བཙོག་མ་དང་མི་གཙང་བའི་སྐོར་སློབ་ཁྲིད་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཕ་རི་ཤི་པ་དང་ཆོས་དཔོན་ཁ་ཤས་ཡེ་རུ་ཤ་ལམ་ནས་ཡོང་ནས་ཡེ་ཤུ་རྩ་ལ་ཡོང་པ་རེད། སྐབས་དེ་དུས་ཁོ་ཚོ་ཡིས་ཡེ་ཤུ་ཡི་སློབ་མ་ཁ་ཤས་ཡིས་ལག་པ་མི་གཙང་བའི་ཁ་ལག་ཟ་བ་དེ་མཐོང་བ་རེད། བཀའ་ཁྲིམས་ནི་དཀོན་མཆོག་བརྒྱུད་ནས་གནང་ཡོད་པ་དང་། འོན་ཀྱང་ཕ་རི་ཤི་པ་དང་ཆོས་དཔོན་རྣམས་ཀྱིས་དེ་ལས་མང་བ་རྩ་ཁྲིམས་མང་པོ་ཞིག་བཟོས་ཡོད། དཔེར་ན་ཡ་ཧུ་དཱ་པ་རྣམས་ཀྱིས་ལག་པ་མ་འཁྲུད་པར་ཁ་ལག་ཟ་ཆོག་གི་མེད་པ་ཞིག་རེད། ཁོ་ཚོ་ཁྲོམ་ནས་ཡར་ནང་ལ་ལོག་དུས་ལག་པ་མ་འཁྲུད་པར་ཁ་ལག་ཟ་ཆོག་གི་མ་རེད། དེ་ནང་བཞིན་ཁོ་ཚོ་ཡིས་རྩ་ཁྲིམས་མང་པོ་ཞིག་བཟོ་གི་ཡོད། དེ་ནས་ཕ་རི་ཤི་པ་དང་ཆོས་དཔོན་རྣམས་ཀྱིས་གཙོ་བོ་ཡེ་ཤུ་ལ་སྐད་ཆ་དྲིས་པ། ཁྱེད་ཀྱི་སློབ་མ་རྣམས་ཀྱིས་ག་རེ་བྱས་ནས་ཆོས་དཔོན་ཡི་སློབ་ཁྲིད་ལ་ཉན་གི་མེད་ནམ། ཁོ་ཚོ་ཡིས་ལག་པ་མི་གཙང་བ་ག་རེ་བྱས་ནས་ཁ་ལག་ཟ་གི་ཡིན་ནམ། ཡེ་ཤུ་ཡིས་གསུངས་པ། ཁྱེད་ཚོ་ཡིས་དཀོན་མཆོག་གི་བཀའ་ཁྲིམས་སྤངས་ནས་མི་ཡིས་བཟོས་པའི་རྩ་ཁྲིམས་དེ་སྲུང་གི་ཡོད། ཁྱེད་ཚོ་ཡིས་སོ་སོ་ཡི་གཏམ་རྒྱུད་དེའི་ཆེད་དུ་དཀོན་མཆོག་གི་བཀའ་དེ་གཡུགས་ནས་བཞག་ཡོད། ཡང་བསྐྱར་གཙོ་བོ་ཡེ་ཤུ་ཡིས་མི་ཚོགས་རྣམས་རང་གི་མདུན་དུ་སྐད་བཏང་ནས་ང་ལ་ཉན་དང་དེ་ཧ་གོ་བ་བྱེད་དགོས། ཁ་ནས་ཟ་བ་དེ་ཡིས་མི་ལ་བཙོག་པ་བཟོ་ཐུབ་གི་མ་རེད། གང་ཡིན་ཟེར་ན་དེ་ཕྱི་ལོགས་ནས་ཡོང་བ་རེད། ནང་ནས་ཕྱི་ལ་ཐོན་པ་དེ་ཡིས་མི་ལ་བཙོག་པ་བཟོ་གི་རེད་ཞེས་གསུངས་པ་རེད། དེ་ནས་ཁོ་ཚོ་མི་ཚོགས་དང་ཁ་བྲལ་ནས་ནང་ལ་འགྲོ་བ་རེད། སློབ་མ་རྣམས་ཀྱིས་སློབ་ཁྲིད་དེ་ཡི་སྐོར་ཡེ་ཤུ་ལ་སྐད་ཆ་དྲིས་པ་རེད། གཙོ་བོ་ཡེ་ཤུ་ཡིས་གསུངས་པ། ཁྱེད་ཚོ་ཧ་གོ་མ་སོང་ངམ། ཁྱེད་ཚོ་མཐོང་མ་སོང་ངམ། ཕྱི་ལོགས་ནས་མི་ཡི་ཁ་ནང་དུ་ནང་ལ་འགྲོ་བ་དེ་ཡིས་མི་ལ་བཙོག་པ་བཟོ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་དེའི་སེམས་པ་ནང་དུ་མ་འགྲོ་བར་གྲོད་ཁོག་ནང་དུ་འགྲོ་ནས་གཟུགས་པོ་ཡི་ཕྱི་ལ་ཐོན་གྱི་ཡོད། ཞེས་གསུངས་པ་རེད། དེ་ཡི་དོན་ནི་ཁ་ལག་ཚང་མ་ནི་གཙང་མ་ཡིན། ཡེ་ཤུ་ཡིས་མུ་མཐུད་ནས་གསུངས་པ། མི་ཡི་སེམས་ནས་ག་རེ་ཕྱི་ལ་ཐོན་པ་དེ་ཡིས་མི་ལ་བཙོག་པ་བཟོ་གི་རེད། རྒྱུ་མཚན་ནི་མི་ཡི་སེམས་ནང་ནས་ངན་པ་དང་ལོག་གཡེམ། སྤྱོད་ངན། རྐུན་མ། སྲོག་གཅོད། ལོག་གཡེམ། སེར་སྣ། བརྣབ་སེམས། མགོ་སྐོར། འདོད་ཆགས། ཕྲག་དོག་དམའ་འབེབས། ང་རྒྱལ། དཀོན་མཆོག་གི་བཀའ་ལ་མ་ཉན་པ་བཅས་ཡིན་ནོ། ངན་པ་དེ་ཚོ་ཐམས་ཅད་མི་ཡི་སེམས་ནང་ནས་ཕྱི་ལ་ཐོན་ཏེ་མི་རྣམས་ལ་མི་གཙང་བ་བཟོ་གི་རེད་ཞེས་གསུངས་སོ།